ཨེ་ཤི་ཁ་ན་ལེན་པ་དང་། ལེན་པ་དེ། ལེན་པ་ཨེ་ཤི་ཁ་ན། ལེན་པ་དེ། ཨ་ཕྲུག་ལེན་པ་ལེན་པ་ང་ཁེན་ད་རྗེས་ལ་ཁོང་ཚོ་ལེན་པ་མི་འདུག་ལ་ནི། ལེན་པ་དུ་ད་མིག་ལ་ཡག་པོ་བྱས་ནས་སོ་སོ་མིག་ལ་འགྲིག་པ། ལ་མེད་འདི་ཁེ་ལེན་པ་དེ་རེད། ཨོ་ལེན་པ་དུ། ལེན་པ་དུ་ལེ་ཕྲེམ་ལེན་པ་དུ་ལེ། ཤེལ་སྒོ་འགྲིག་ལེ་ཝལ་དུ། ཕྲེམ་ཡག་ཐག་ཆོད་འདུག་གོང་ཆེན་པོ་འགྲོ་ཡིན་ཟེར་ཕྲེམ་ཡག་ཡུལ་ད་ན་འགྲིག་ཡིན་སོང་། མོ་ཡང་གསར་པ་བཟོ་ཡ་ཡིན་ལ་ང་ལ་ཁྱི་ལ་ས། དཔེ་ཆ་དེ། Okay, guys, ready? Yes, we are ready. Yes. ད་ཕར་ལྟ་ཀེམ་ར་ཕར་ལྟ། ཀེམ་ར་ཕར་ལྟ་ད། Okay, ཚང་མ་ལ་བཀྲ་ཤིས་བདེ་ལེགས and welcome back to my channel. ད་དེ་རིང་ངེད་ཀྱི་འདི་བི་ཌིའོ་ནང་ལོགས་ལ་ཡ་དེ་རིང་ངའི་ཨ་མ་དང་ཨ་ཕ་སྤྲུལ་སྐུ་གཉིས་ཆ་ཡང་མདུན་ལ་བཞག་ཡོད་ར། འདི་ག་ཅི་ནས་བཞག་ཡོད་ལབ་ན་ནི་ཁྱོད་རང་ཚོ་ལ་ལབ་ཆོག་ཅིག་ར། འདི་ངས་ག་ཅི་ནས་བཞག་ཡོད་ལབ་ན་ད་ངས་དེ་རིང་ངེད་ཀྱི་དྲང་པོ་ཅིག་བཤད་འོ་བསམ་ཤག་སྐད་ཆ་དྲང་པོ་ཅིག་ཡ། འོ་ཞེས་ངེད་ཀྱི་ཨ་མ་དང་ཨ་ཕ་སྤྲུལ་སྐུ་སྐད་བཏང་ཡིན། ཨ་ནི་བི་ཌིའོ་ནང་སླེབས་རོགས་བྱེད་ལབ་ར། ད་དེ་ང་ཁྱོད་རང་ཚོ་ཚང་མ་ལ་ང་སྐད་ཆ་ལྟ་ལོ་འོ་ནི་དྲང་པོ་བརྗོད་ར། འོ་དེ་ལ་ག་ཅི། སྐད་ཆ་དྲང་པོ་བརྗོད་ར། འོ་དེ་ང་ལབ་ཡ་ར། ཁྱོད་རང་ཚོ་གང་ཟག་ཧ་གོ་ཡོད་མེད་ཧ་གོ་མ་སོང་ཨ། ཁྱོད་ཚོ་གང་ཟག་མདུན་ལ་ལབ་འོ་བསམ་ཤག་ཨ་ནི་ཨ་མ་དང་ཨ་ཕ་སྤྲུལ་སྐུ་གཉིས་ཆ་མདུན་ལ་ལབ་འོ་བསམ་ཤག་ཨོ་ཁེ། ད་ང་ད་ལྟ་ཨ་ནི་སྐད་ཆ་དེ་འགོ་བཙུགས་བཞག་གོ་ར། ཨ་ནི་ཨ་མ་དང་ཨ་ཕ་སྤྲུལ་སྐུ་གཉིས་ཆ་མཉམ་མདུན་ལ་ཡོད་རེད། ཨ་ནི་ཚང་མ་ཕར་ཁྱོད་ཚོ་གང་ཟག་ཡོད་ར། དེ་ང་སྐད་ཆ་དངོས་གནས་བརྗོད་ར། ད་དྲང་པོ་བདེན་པ་བརྗོད་ར། དེ་བཤད་ཡ་ར། སྐད་ཆ་ཏིས་ཏིས་འགོ་ཚུགས་ཏེ་ཡིན། ཁྱེད་ག་རེ་བཤད་ཡ་མིན་འགོ་ཚུགས་ཏེ། ང་འགོ་ཚུགས་མ་སོང་། སྐད་ཆ་བཤད་མ། ཨོ་ཁེ། ད་དེ་སྐད་ཆ་དེ་ག་རེ་ལབ་ཨ། ཀེམ་ར་ཕར་དང་ཕར་དང་། ད་སྐད་ཆ་ག་རེ་ལབ་ཨ། ནམ་རྒྱུན་ང་ག་རེ་བྱེད་ཀྱི་ཡོད་མེད་ར། ང་ནམ་རྒྱུན་ཞོགས་ཀའི་ཆུ་ཚོད་5་དང་ཕྱེད་ཀ་ལ་ཡར་ལངས་ཀྱི་ཡོད་ར། ཨ་ལམ་རྟག་པར་སྒྲིག་བཞག་ཡོད་ར། ཞོགས་ཀའི་ཆུ་ཚོད་5་དང་ཕྱེད་ཀ་ཡར་ལངས། ཨ་ནི་དེ་རྗེས་ལ་ཡར་ལངས་ཚར་བ་དང་ཨ་ནི་ཀམ་བལ་ཉལ་ཁྲི་ཀམ་བལ་དེ་ཚོ་ཡར་བརྩིགས་ཡག་པོ་བྱས་ནས་བཞག་དེ་ནས་དང་ཤོས་ཁོ་རང་ང་དེ་ནང་འགྲོ་གི་ཡོད། མཆོད་ཁང་ནང་ལོགས། མཆོད་ཁང་ནང་ལོགས་འགྲོ། ཨ་ནི་ཕྱག་གསུམ་འཚལ། ཨ་ནི་དེ་རྗེས་ལ་ཨ་ནི་ཡོན་ཆབ་ཕུལ་ཡ་དེ་ཚོ་ཕུལ། ཚང་མ་བྱས་ཚར་བ་དེ་ནི་ང་ཏག་ཏག་ཁོ་ར་དེ་ཐབ་ཚང་ལ་འགྲོ་ཡོད་ར། ཨ་ནི་དུ་དུ་ཨ་མ་དང་ཨ་ཕ་སྤྲུལ་སྐུ་ཉལ་བསྡད་ཡོད། འོ་དེ་འདྲ་བྱས་ཨ་ནི་ང་ཡར་ལངས། དེ་ནི་ཕ་ཡུལ་ལ་རོ་ཏི་དེ་ག་ལ་རོ་ཏི་ཡིན། རོ་ཏི་བྱས་མེད། དང་པོ་ཡ་དང་པོ་ང་ཇ་བཟོས་ཡོད། ཇ། དང་ཤོས་ཇ་དེ་སུ་ལ་བཟོས་ཡོད། ངའི་ཨ་མ་ལ་བཟོས་ཡོད་ར། ཞོགས་ཀས་རྟག་པ། རོ་ཏི་མ་ཨ་ནི་ད་བག་ལེབ་ལ་ད། ཇ་བོད་ཇ་བཟོས་ཡོད་ར། ཞོགས་ཀས་ང་ཞོགས་ཀས་ཆུ་ཚོད་5་དང་ཕྱེད་ཀ་ཟེར་བ་ལ་འདྲ་ཇ་བོད་ཇ་བཟོས་ཚང་མ་བྱས། ཨ་མ་ཉལ་བསྡད་ཡོད་ར། ད་དེ་ང་ཨ་མ་རྩ་ལ་འཁྱེར་འགྲོ་ཡོད་ར། ཨ་ནི་ཨ་མ་ཡར་ལངས་ཀྱི་ཡོད་ར། ཨ་ནི་ངའི་ཨ་མ་ལག་པར་ཇ་བོད་ཇ་སྤྲད་ཡོད། རྟག་པ་ཞོགས་ཀས་རྟག་པ། ཨ་མ་ཐུག་ཨ་མ་འོ་དེ་འདྲས་ཕྱིན་ཡར་ལངས་གོ་ད་ཡ། འདི་རྗེས་ལ་མི་འདས་དེ་རིང་ང་ཞོགས་ཀས་ཕྱི་ལོགས་འགྲོ། མེ་ཏོག་ལ་ཆུ་བླུགས་ཚང་མ་བྱས་ཡོད། ཞོགས་ཀས་རྟག་པ་བྱེད་གོ་ར་ད་ངས། ཞོགས་ཀས་ཆུ་ཚོད་6་པ་ཟིན་ར། ཨ་ནི་མེ་ཏོག་ལ་ཆུ་བླུགས་ཚང་མ་བྱས་ར། ཨ་ནི་ཡར་སླེབས། ཨ་ནི་ང་དེ་ཨི་ལུ་རོཌ་ལ་ཇོག་གིང་འགྲོ་ཡ། ཞོགས་ཀས་རྟག་པ་ཆུ་ཚོད་6་དང་ཕྱེད་ཀ་ལ་ཨ་ནི་ཞོགས་ཀས་ཇོག་གིང་འགྲོ་ཚང་མ་བྱས། ཡར་ནང་ལ་སླེབས་ཡོད། ནང་ལ་སླེབས། འདི་ནེག་སི་ངས་ང་བའི་ཨ་ཊ་བརྫིས་ཡོད། ཨ་ཊ་བརྫིས་བག་ལེབ་རྒྱག་ར། ཨ་ཊ་བརྫིས་ཚང་མ་བྱས། བག་ལེབ་བཟོས་ཚང་མ་བྱས། དེ་ཨ་བུ་ཕྲུ་གུ་ང་བའི་ངས་ཡར་ལངས་ཀྱི་ཡོད། རོ་ཏི་དྲུག་བྱས་ཡོད་ར། འདི་ནེག་སི་ཨ་བུ་ཕྲུ་གུ་ལ་ཨོམ་ལེཊ་བཟོ་གི་ཡོད། ཨ་མ་ལ་རྩམ་པ་ནང་ཇ་བླུགས་ཚང་མ་བྱས། དེ་ངས་སྐད་བཏང་གི་ཡོད་ཐབ་ཚང་ལ། ངས་ཤོག་ལ་དུ་དུ་ང་བའི་ཟ་ཇོ། ཨ་ནི་ང་བའི་མཉམ་དུ་ཟ་ཚང་མ་བྱས་ར། ད་ངས་འདི་ནང་ལོགས་ནས་ངས་མི་འདི་ངས་གཅིག་ག་བྱས་ཡོད་ལབ་ན་ད་ལྟ་བར་དུ་ཡོད། ངའི་ཨ་མ་ལ་མི་འདི་ངས་ཁ་མ་འདི་ཞིག་སྤྲད་ཡིན་པ། གསེར་གྱི་ཅེན་ཅིག་སྤྲད་ཡིན་ར། འདི་ཁྱོད་རང་ཚོ་ཧ་གོ་ཡོད་ཀྱི་མ་རེད། ད་ངས་འོ་དེ་ཨ་མ་ལག་པ་ལ་ཨ་མ་ལ་ངས་འདི་ཉོས་ཏེ་གསེར་གྱི་ཅེན་ཡོད། ཏོ་ལ་ཁ་ཤས་ཤིག་ཡོད་ར། ད་འོ་དེ་ངས་སྤྲད་ཡིན་པ། ཨ་བུ་ཕྲུ་གུ་ལ་ཁ་སང་ངས་ཀྱི་འདི་ཉོས་ཡིན་པ། ཆུ་ཚོད་རྫིག་པོ་ཞིག་ཉོས། 20000་ག་ཅིག་ཆུ་ཚོད་ཅིག་ཉོས། འོ་དེ་སྤྲད་ཡིན་ར། ཨ་ནི་ཉི་མ་རྟག་པ་ཨེ་འདྲ་འགྲོ་རེད། ངས་ཀྱི་རུ་ཊིན་རྟག་པ་ཨེ་འདྲ་འགྲོ་རེད་ར། འོ་དེ་འདྲ་རེད། ཨ་ནི་ད་ང་འདི་རྗེས་ལ་བི་ང་ཨ་མ་ལ་ཅིག་སྤྲད་དགོས་བསམ་བསྡད་དེ་ཡོད་ར། ད་དུས་ག་སྤྲད་དགོས་ན་དེ་མགོ་ཚོས་མ་སོང་། ཁ་སང་ཁ་ཉིན་རང་ངེད་ཀྱི་གསེར་ཅེན་ཅིག་ཉོས་སྤྲད་ཡིན་པ། ད་འོ་དེ་ཨ་མ་ད་ཡོད་དགའ་ཞིག་ཨ་ནི་ཁྱོད་ཚོ་སྟོན་མ་ཟ། ཁྱོད་ཚོ་ལ་ཨ་མ་རྗེས་ལ་སྟོན་ཡིན་ཅིག་དྲན་པ་བརྗེད་ཅིག་ཨ་མ་ཡ་སྟོན་ད་སྟོན་གྱི་རེད། ཨ་ནི་ཨ་བུ་ཕྲུ་གུ་ལ་ངེད་ཀྱི་ཆུ་ཚོད་ཅིག་སྤྲད་ར། ཨ་མ་ལ་ངས་སྤྲད་སྟོན་མེད་ཨ་མ། གསེར་ཅེན་ཞིག་སྤྲད་ས་སྟོན་མེད། སྟོན་མ་ཟིན། ཁོ་ཚོར་སྟོན་འོ་རོགས་དེ་ནི། ག་རེ། I will show you later. Just not now. ངས་གསེར་ཅེན་གཅིག་སྤྲད་ར། ཨ་མ་སྟོན་འོ་རོགས་འདྲ་ཅེ་མི་འདུག་ཨ་བུ་ཕྲུ་གུ་ཚོས་སྟོན་མེད་ཆུ་ཚོད་འོ་ཅིག་ངས་ག་ཚོད་སྤྲད་སོང་། ཆུ་ཚོད་222་ཉོས་ཡིན་ལབ་སོང་ཡ། ཆུ་སྟོན་མེད། ད་ཅོག་ཙེ་ག་བཞག་དང་འདི་ལ། སྟོན། ལ། ཅོག་ཙེ་ག་བཞག་དང་། ཆུ་ཚོད་རྫིག་པོ་ཞིག་སྤྲད་སོང་ཡ་ངས། ཅོག་ཙེ་ག་ཅོག་ཙེ། 20་ཅིག་ཡ་22་ཅིག་ཡ་ཅིག་ད་དུང་རེད། སྐད་ཆ་ཅིག་ལབ་ཡ་ལབ་སོང་། ད་སྐད་ཆ་འདི་རེད། ཅོག་ཙེ་ག་ཅོག་ཙེ་ག་ཨ་མ། ཞོགས་ཀས་རྟག་པར་ཇ་བོད་ཇ་ཞིམ་པོ་དང་། ཞིམ་པ་ལ་ཁ་ཡིན་དེ་ཡིན་པ་རེད། ཆུ་ཚོད་གང་ས་ཉལ་དུས་ང་རྟག་པར་ཞོགས་ཀས་ང་ལངས་ར་འདི་བྱེད་དགོས་རྟག་པར་རེད་ཤག་ཡོན་ཆབ་ཕུལ་ཕྱག་གསུམ་འཚལ། ཨ་ནི་མེ་ཏོག་ཆུ་བླུགས་དེ་ཚོ་གང་ས་བྱེད་དུ་འོ་ར་རྟག་པར་རེད་ཤག་ ཨ་མ་ད་དེ་ཆུ་ལང་གི་རེད་ཡ། ཨ་མ་7点这是། 7点这是། 就ཚོད་ཁོ་སྟོན་དུ། ཞོགས་ཀས་རྟག་པར་ཨ་ནི་དེ་བྱས་ཨ་མ་རྟག་པར་ཡ་ཆུ་ཚོད་8ཕྱེད་ཀ་ལང་གི་རེད། ཨ་བུ་ཕྲུ་གུ་ད་ཆུ་ཚོད་10པ་10ཕྱེད་ཀ་དེ་འདྲ་ལང་གི་རེད་ཡ། ཨ་ནི་ཚང་མ་བྷི་རེག་ཕ་སི་གང་ཚ་ང་བྲིས་ཡོད་རོ། ང་བཟོས་ཚང་མ་བྱས་ཡོད། མཚམས་མཚམས་ཉིན་གུང་མང་ཆེ་ཉིན་གུང་ང་བཟོས་ཡོད། འབྲས་དཱལ་བཟོས་འགྲོ་ད་འབྲས་བཟོས་དཱལ་བཟོས། རྒྱ་གར་ལ་ཇ་སྤྲད་ད་གང་ཚ་ང་བྱས་ཡོད། ཨ་མ་ཁོ་གཉིས་ད་ལྷོད་ལྷོད་བྱས་འདི་ར་རམ་བྱས་ནས་ཡོད་ལས་ཀ་ཅི་བྱེད་མ་རེད། ད་ང་དག་པ་བྱེད་འདུག་ར་དཔེ་ཐང་ཆད་འདུག་དེ་ང་ཁྱོད་ཚོ་ལ་ངས་འཕྲོ་སོ། ཨ་བུ་ཕྲུ་གུ་དང་ཨ་མ་ཁོ་གཉིས་ལས་ཀ་ཅི་བྱེད་མི་འདུག་ལབ་མི་འདུག་རྟག་པར་ང་བྱེད་དུ་ཡོད་ར། འོ་དེ་དཔེ་དཀའ་ལས་འདུག་ད་དེ་ཁྱོད་ཚོ་ཚང་མ་ཧ་གོ་ཞིག་ངས་སྐད་ཆ་དྲང་པོ་བཤད་ཡིན་ད་དེ། དངོས་གནས་རེད་ད་དེ་སྐད་ཆ་དེ་ར། བདེན་པ་རེད། བདེན་པ་རེད། ཨ་ནི་ཨ་མ་གསེར་ཅན་སྤྲད་ཞིག་དེ་དཔེ་དངོས་གནས་རེད་ཡ། ཨ་མ་ལབ་ཡི་མི་འདུག་ང་ཡིན་གྱི་ཅོག་ཙེ་ག་བཞག་ཤོག་ཅོག་ཙེ་གང་འདི། ཨ་མ་ལབ་འོར་ད་ཁོང་ཚོ་ལ་ལབ་འོར་ད་ང་ཅོག་ཙེ་གང་འདི། གསེར་ཅན་དཀའ་ལས་རྒྱག་པེ་ཤ་བསགས་ནས་སྤྲད་སོང་། ཡུ་ཊུབ་ག་ཞིག་པེ་ཤ་དེ་གས། ཨོ་བསགས་ནས་སྤྲད་སོང་ཉོས་སོང་ཁ་ཚ་ན་གྱོན་ཏོ་ད། ཡུ་ཊུབ་ག་གསེར་ཅན་ཡིན་ད་དེ་བ་ཆེ་མི་འདུག་ག་རེ། སྟོན་དགོས་རོ་གསེར་ཅན་ད་མ་སྟོན་ད་ཁོང་ཚོ་ལ་ངས་ཉོ་རྒྱུ་དེ། ང་སྐད་ཆ་དྲང་པོ་ཞིག་བར་ད་བདེན་པ་དེ་ཚོ་བ་སྟོན་དགོས་རོ། ཨ་མ་ཁ་བས་ནི་གོ་ཤར། ཁ་ཚ་ཨེ་ལ་སྤྲད་སོང་ཡིན། དྲི་བ་ཡིན། ཆུ་ཚོད་སྟོན་དགོས་རོ་ཡ་ག་རེ། ཅོག་ཙེ་བཞག་རྒྱུ་དེ། ཆུ་ཚོད་ག་ཡོད། ཆུ་ཚོད་ག་ཡོད། ཆུ་ཚོད་རྙིང་པ་ཡོད། གསར་པ་ད་མེད། མ་ཅོག་ཙེ་གཅིག་བཞག་དང་ཆུ་ཚོད་གསལ་པོ་ཞིག་དེ་མ་རེད། ནོ་དེ་ད་རྙིང་པ་རེད། ངས་ཅན་འདི་ད་ལྟ་ཡ་དྲན་པ་བྱས་དེར་དབང་ཤོག་སྤྲོད་འདི་ད། Then what you say, all of are wrong. Yes, you are my friend. You are, he will prank with you, all of you, my friends, subscriber. ཨ་ཁ་ཞུ་ངོ་ལ་མི་དེ། You know, ཞུ་ངོ་ལ་མི་དེ་རྟག་པ། You know, believe to his, today he's saying. ཞུ་ཆུ་ཚོད་ལྔ་ཕྱེད་ལ་མི་དེ་ང་རྟག་པ། ཆ་པེ་ཆ་ཏི་མི་དེ་རྟག་པ་ཞུ། Don't say liar in the life, you know, it's wrong person, you know. ང་ཞུ་གི་རྟག་པ་ཆ་ཚིག་མི་དེ་ཡོན་ཆ་ཕུལ་བྱིན་མི་དེ་ངས་རྟག་པ། You all believe too. No believe, yeah. I'm also surprised. What he say, yeah? How does listen? ང་དེ་རིང་ཧང་ར་སང་ར་ཁ་གྲག་ཡ་མི་འདུག་ཁ་ཁོ་ར་གྲག་ཡ་མི་འདུག་ར། ཨེ་རེ་དེ་དེ་ཤི། ཨེ་རེ་ཤི་ནི་ཉན་དེ་ཤི། ག་རང་རེད་ད། Prank, prank, prank. ཨ་ཡ། Prank ཨ་མ་ང་གཉིས་ལ་ཤོག་དེ་ལ་སོ་བི་ཌིའོ་བཟོས་ལ་སོ། ཁུ་གཉིས་ཁུ་གཉིས་དེ་སྐད་ཆ་ག་ལ་ཡ་ལ་ངས་སྐད་ཆ་དྲིས་འདི་ར། ང་གཉིས་ཤོག་དེ་ངས་བི་ཌིའོ་བཟོ་ར་ལ་འོ་ལ་སོ། ང་ར་ག་ལ་ཡ་ན་སོ་ད་ར་རེད། ངས་ཡོད་བི་ཌིའོ་དེ་ན་ག་ལ་ར་ཨ་མ་ཁོ་གཉིས་ཡོད་ཤོག་ང་སྐད་ཆ་གལ་ཆེན་པོ་ཞིག་ལ་ཡ་ལ་ར་ད་ཁོ་གཉིས་ཨ་མ་ཁོ་གཉིས་ཀླད་པ་ན་མི་ད་ང་སྐད་ཆ་གོ་ད་ག་ར་ཞིག་ལ་ཡ་ན་ད་ཅི་ནི་ཀོན་ཕིའུ་ཆགས་བསྡད་རེད། ག་ལ་ཡ་ག་ལ་ཡ་ལ་སོ་ང་ལ་ཡ་མི་ལ་ཡ་མི་ལ་ང་བི་ཌིའོ་ན་ལ་ཡ་ལ་ར་ད་ངས་ལ་ར་དེ་ཁོ་གཉིས་ཀོན་ཕིའུ་ཆགས་ང་གཉིས་ཤོག་ཏེ་སྐྱེ་ལ། ཁྱི་ད་ཁ་ལ་འོར་སོ་བས་ཆ་འོབ་ཏོ་བས་ཨ། ང་གཉིས་ཤོག་ཏེ་ས། ཞིག་ཕྱི་སོ་ང་ཆ་ལང་གི་ར། ལང་གི་ད་ད་བ། རྟག་པར་ལང་གི་ར་གཉིད་ལམ་ནང་ལ། གཉིད་ལམ་ནང་ལ་ལང་ར། གཉིད་ལམ་ནང་ལ་ཡར་ལང་ར། ཨ་ནི། ཇ་ཟོས་འོ་དེ་ལས། ཨ་མ་ལོ་80ནས་70 80ནས་ཆགས་ཀྱི་ར། ཇ་ཕོ་ཇ་ཏྲི་ཡོད་འགྲོ་ཤི། ཨ་ནི། བ་ལི་རྟག་པར་ཞོགས་ཀས་རྟག་པར་ཨ་ཊ་རྫི་མི་འདི། ཨ་ཊ་དགོང་དག་ཨ་མ་ཡིས་རྫི་ནས་བཞག་ཡོད། ང་དབང་ཤོག་འགྲོ་ལ་ངས་ཨ་ཊ་རྫི་ཁ་ཟས་བུ་དུ་ཚོ་ར། ཨ་ཊ་རྫི་ཡ་ལ་དཔེ་ཉོབ་པོ་དང་གཞན་པ་ངས་ཨ་བུ་ཕྲུ་གུ་ཨ་བུ་སྐར་མ་གཉིས་ར། ང་མེད་ན་ར་ལས་ཀ་ཡག་ག་ཞིག་འདུག་ཤི་ཡ་དེ་ནང་ལ་ཨ་བུ་ཕྲུ་གུ་ར་ལས་ཀ་ཨ་ནི། ད་ཅི་ངས་ལབ་རྒྱུ་གང་ཚ་ཡོད་ད་ངས་འདིར་ད་ད་ཅི་ངས་ཚང་མ་ལབ་སོང་འོ་དེ་གང་ཚ་ཡོད་འོ་ནེར་ད་ལ། No will. སེར་ཅན་སྤྲད་རྒྱུ་དེ་ག་ལ་ཡ་མ་ད་ཨེ་མ་ཆི་ད། Everybody. ཁོ་ཚོ་གང་ཚ་རྫུན་མ་ལབ་ཡོད་བསམ་གི་རེད་ངས། Everybody no. ད་ལྟོས་ད་སེར་ཅན་དེ་མ་ལྟོས་ད། Not believe to, you know. སེར་ཅན་དེ་མ་ལྟོས་ད། My སེར་ཅན this one, you know. My སེར་ཅན this one, you know. ཨ་བུ་ཕྲུག་ཆུ་ཚོད་དེ་མ་ལྟོས་ད་ཁ་ཚ་ཏེ་སོ་དང་རུ་ཉི་ས་ཉི་ཡོད། སེར་ཅན this one. ད་ལྟ་ཡག་པོ་ཞིག་ཉར་རོགས་བྱེད། ལོ་གསར་སླེབས་རོགས་བྱེད། No, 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 no important to སེར་ཅན, you know. This is very important, you know. One day we are going, you heaven, in the heaven, not down. One day we are going on the heaven, not down. So this caretaking, you know, no money, no སེར་ཅན. This, no. This will take you to the heaven. This is take for the heaven, you know. Om mani padme hum going, you know. ཨོ་འདི། It's very important. Okay, ད་དེ་ག་བི་ཌིའོ་དེ་ཡིན་ནའི་དེ་ག་རང་ཡིན་ར། དེ་ག་ངའི་ཨ་བུ་ཕྲུ་གུ་དང་ཨ་མ་ལ་མི་འདི་བརྙས་བཙལ་ཆེད་དུ་བཟོས་ཡོད་ར། ནམ་རྒྱུན་ང་ཚོ་ད་འདི་ད་དངོས་གནས་བྱེད་དགོས་མ་ད་ད། ང་ཡིན་ཤོག་ཏེ་ཟེར་ཨ་མ་ཉལ་དེ་གའི་ཨ་མ་འགྲོ་དུས་མི་འདུག་ཨ། ཨ་མ་ཉལ་དེ་ག་འདྲ་ཨ་མ་ལོ་ཚོད་མ་ར། I'm the 21 year, you know, just now, you know, I'm not grandmother. ཨ་བུ་ཕྲུ་གུ་ཨ་བུ་ཕྲུ་གུ་ཡ། དེ་བྱིའུ་ཉལ་ལ་ལ་ཁོ་སྡིག་པ་ཨེག་སེབ་བྱས་ཟེར་ཨེ་ཕྱིན་ཏེ། ཞོན་ང་ཆེ་ག་ག་ལ་འོ་ལ་འདི་ཡིད་ཆེས་མི་འདུག་གོ། དང་པོ་ཁྱོད་སྐད་ཆ་བདེན་པ་བདེན་རྐྱང་ཞིག་ལབ་ཡིན་པ། དེ་ངས་བསམ་སོང་ངས། འདི་ལབ་ཡིན་ཟེར་ར་བསམ་སོང་ངས། ཨ་ཡ། གཞན་ཅིག་ལྟ་རོགས་མར་འདུག་སྐད་ཆ་ང་ཚོ་རྫུན་མར་འདུག་ང་ད་གོ་གོ་ར་སེ་མ་སེ་ཞིག་ང་ད་གོ་གོ་ལ་ས་ཆུ་ཚོད་5་དང་པོ་ཆུ་ཚོད་5་དང་ཕྱེད་ཀ་ལངས་གི་ཡོད་ལ་ར། རྩ་བར་བིང་། ག་ལ་ ག་ལ་ཡོད་འདུག་བསམ་སོང་ཨ་མ། ངོ་མ་ག་ལ་ཡོད་བསམ་དེ་ལ་དྲང་པོ་བཤད་དགོས་ལ་ས་ཡ། དྲང་པོ་བཤད་དགོས་ངས་བདེན་པ་བཤད་དགོས་ལ་ས། དྲང་པོ་བདེན་པ་ད་ག་རེ་ཞིག་ལྷག་བསྡད་ན་བསམ་སོང་ད་སེམས་གཏིང་ལ། ག་རེ་བཤད་ཡོད་ན་བསམ་སོང་ད། ཉན་ད་ཟེར་ན། ཞོལ་ངོ་ཆུ་ཚོད་5་དང་ཕྱེད་ཀ་ ག་རེ་ཡོན་འཇམ་བུ་ཡོད། ཁབ་ཚང་མ་ཡོན་འཇམ་བུ་ཡོད་ད་ཇ་གསུམ་བུ་ཡོད་ད། ཨོ་དེ་ལས། Oh, then sunshine, you know, very sun, you know, on the sky, you know. So, ཨ་ནི་ཚང་མ་ལོག་ལ་ཁ་ལོག་ད། དེ་ག་རང་རེད། དེ་ངས་འཇོག་སོང་། དེ་ག་ཨ་མ་ནི་ཁོ་རང་གཉིས་ག་འདྲ་རི་ཨེག་ཤན་ག་འདྲ་འདོད་ལྟ་ར། ཨ་མ་ཁོ་གཉིས་འཐོམ་དེ་ཤི་ཤི། འཐོམ་མེད་ཨ་ཡིན་ཅ་འཐོམ་ད་མ་སོ་ལོ་ཨ་ཡིན་ར། ཡིན་ན་ཤོག་དེ་ས་ཨ་ཡིན་ར། ག་ཡིན་ན། ག་ལ་ཡོད་བསམ་སོང་། རྫུན་མ་ཡིན་མ་ཆེ། མ་བྱེད་པ་ཐམས་ཅད་ལ་ར་བ། མི་ག་ཆེ་ནས་ལབ་ཡོད་རེད་བསམ་སོང་། ག་ཆེ་ནས་ལབ་ཡོད་ན་བསམ་ཡོད་ཅ། དེ་ཟེར་ད་ག་ཆེ་ནས་ལབ་ཡོད་ན་བསམ་ཡོད་ཅ། ཨ་ནི་ག་རེ་ ཨེན་ཊར་ཊེན་བྱེད་ཆེད་དུ་རེད་དོ་ད། འོ་དེ་ཟེར། ཨ་སོང་ལ་འོ་ནས་ག་ལོ་ད། ཡག་པོ་ལྟད་མོ་ཆ་ད་ང་ཚོ་ག་ཚོད་བཟོས་ནས་བས་ནས་ཚང་མ་ལ་སི་པེ་ཤལ་ཊུ་སབ་སི་ཀ་རའིབ་རྟག་པར་ཞིག་ངས་ལབ་ཡོད་ར། ཨ་མ་ལབ་ཡོད་དོ། ཨ་ནི་ཚང་མ་ལོག་ལ་དགའ་བོ་ཤོག་སྐྱིད་པོ་ཤོག་ཨ་ནི་ད་ལྟ་བུ་མོ་ལ་སྐྱོ་དེ་ཚང་མ་ཡིན་ག་བ་ག་བ་ཡིད་ཆེས་ར། We too no believe ya, we all no believe ya. I know ya. So he will prank with me and all of you. Prank, prank. Reaction. Reaction, you know. So entertainment. Entertainment. Just for fun ལ། Just for fun རེད། ཨ་ནི་ཝི་ཌིའོ་དེ་གལ་སྲིད་ནོར་འགྲོ་ཡོད་ན་ཨ་ནི་ལའིཀ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། ཨ་ནི་ཤེར་མང་བྱེད་རོགས་བྱེད། རོགས་པ་དང་གྲོགས་མོ་དང་ཕེ་མི་ལི་དེ་ཚོ་ལ་བཏང་རོགས་བྱེད། ཀོ་མེན་ཊི་དེ་བས་མང་སུ་གནང་རོགས་གནང་། ཨ་ནི་སབ་སི་ཀ་རའིབ། With comment, very nice, nice comment, you know. ད་ལྟ་ང་ཚོ་ཡོད། ད་ལྟ་ངས་ཀྱི་སབ་སི་ཀ་རའི་བར་33,000་དང་ཚ་སི་འགྲོ་ཆ་ཤར་རོ། 40,000་ལས་ད་ང་ཚོ་ཤུགས་རྒྱག་ད་40,000་ལས་ལ་ཚང་མ་ལོག་ལ་ཨ་ནི་ཤུགས་རྒྱག་རོགས་བྱེད། མཉམ་དུ་ལ་ཤུགས་རྒྱག་རོགས་གནང་། Subscribe and share and comment, comment. ཀོ་མེན་ཊི་དེ་ཡིན་གཅིག་མིན་གཅིག་གནང་རོགས་གནང་། ག་འདྲ་བྱུང་ཟེར་ན། ཀོ་མེན་ཊི་དེ་ཚང་མ་ཀློག་འདུག་ད་ཨ་མ་ལགས་ཀྱིས་ཡོ། ཨ་མ་ལགས་ཀློག་ཡོད་ར། Sometimes comment is not good, yeah, but I don't care. We family don't care, you know. ང་ཚོ་འདི་Whatever you write, ང་ཚོ་ཀོ་མེན་ཊི་ཡག་ལ་ལྟ་ཡོད་རོ། ཡག་ལ་ལྟ་ཡོད། སྡུག་ག་ལ་we will སྡུག་ག་ལན་ཡོད་ན་ལན་གྱོད་ད། སྡུག་ག་ཆོ་མེད་ཆོ་ཡོད་ན་ཡང་། ཨ་ནི་ཚང་མ་ལོག་ལ་ཨ་ནི་ཝི་ཌིའོ་དེ་སུ་ན་སབ་སི་ཀ་རའིབ་ཡོད་ལོ། སི་པེ་ཤལ་ལི་ཊུ་ཡང་ ཇི་སུ་མ་མ་རུ་བ་ཅག་ད་བ་ང་ནི་ང་ཡི་ལ་སོ་ད་བ་ཅི་ཏེ་ཇི་སུ་མ་མ་རུ་བ་ཅག་བཱའི་བཱའི་བཱའི། ཨ་ཚང་མ་ལོག་ལ་ཤ་ཉོ་དང་ནང་ཨ་ནི་སེམས་པ་བཟང་པོ་གནང་རོགས།